ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ད་རེས་དེ་ཡང་དམིགས་བསལ་བཀའ་འདྲི་གནང་ཡ་དེ་འདྲའི་ཁ་ཁ་རེ་མི་འདུག་ཨ་ནི་དེ་ཡང་དགོངས་ཚུལ་ཁ་ཤས་ཅིག་ཕེབས་ཤག་ངས་དང་པོ་དེ་ལ་ཡ་ཚེ་རབས་དགའ་སྐྱིད་ལགས་རེད། ད་ག་ནང་བཞིན་པ་སངས་སྒྲོལ་དཀར་ཚ་རང་ལགས་ཁོང་རྣམ་པ་གཉིས་ཀྱིས་སོ་སོའི་མི་ཚེའི་ཉམས་མྱོང་འདི་འདྲའི་སྐོར་ལ་ཡ་བཀའ་མོལ་ཁག་ཅིག་དེ་ཡ་གསུངས་ཤག་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ནས་ཚོགས་སྐྱིད་སྨན་པ་ཨ་རུ་རྣམ་རྒྱལ་ལགས་ཀྱིས་ད་སྤུ་གུ་སྐྱེ་སྟངས་ཀྱི་སྐོར་ལ་ཡང་ང་ཚོ་ཉེ་བའི་ཆར་ལ་ཡང་བཀའ་མོལ་ཅིག་བྱུང་ཡོད་པ་སོང་ཙང་། ཨ་ནི་དེའི་ཐོག་ལ་ཡང་བོད་ཀྱི་གསོ་བ་རིག་པའི་གསུང་ཚུལ་འདི་ག་དེ་ཞིབ་ཕྲ་ཅིག་འདི་ནང་མར་གསལ་བཤད་གནང་ཤག་དེ་ཡང་ཅིག་སྤུ་གུ་ཆགས་མ་ཆགས་ཟེར་དེ་གནད་དོན་མང་པོ་ཅིག་ལ་ཡང་བསྟུན་བྱས་ནས་སྐད་ཆ་བཤད་དགོས་ཀྱི་ཡོད་པ། དཔེ་རུ་ཞུས་པ་ཡིན་ན་ཟེར་ན། ད་ཁམས་དཀར་དམར་གཉིས་ཀྱི་སྤུས་ཚད་ཞུས་ན་མི་འདུག་ས་བོན་གྱི་སྤུས་ཚད། ད་ག་ནང་བཞིན་ཅིག་གི་ལུས་འབྲེལ་བྱེད་པའི་དུས་ཚོད། དུས་ཚོད་ལ་བསྟུན་དགོས་པ། ད་ག་ནང་བཞིན་སྐྱེས་པ་སྐྱེས་མ་གཉིས་ཀྱི་ད་ལུས་ཀྱི་གནས་བབ་དེ་ལུས་ཀྱི་གནས་བབ་རེད། ད་ག་ནང་བཞིན་འབྱུང་བ་ལྔའི་གནས་བབ་དང་ཚོ་ཚང་མ་ཡང་དག་པ་དགོས་པ། ཨ་ནི་ང་རང་ཚོ་ཡང་ནང་པ་ཞིག་ཡིན་པའི་ཆ་ནས་ཅིག་རྣམ་ཤེས་དང་ལས་རྒྱུ་འབྲས་ཟེར་ཡ་དེ་ཚོའི་གྲས་ཀྱི་ཡང་ཤུགས་རྐྱེན་རོ་ངེས་ཅན་ཞིག་ཐེབས་ཡོད་པ་སོང་ཙང་དེ་ཚོས་ཅིག་གནད་དོན་དེའི་སྐོར་ལ་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་དགོས་ཀྱི་ཡོད་པ། འོ་འདི་སྐད་དེ་ཚང་མ་དངོས་གནས་ཞིབ་ཕྲ་རབ་གསུངས་སོང་། བྱས་རང་ཉིད་ལ་ནི་ཕན་ཐོགས་ཆེན་པོ་བྱུང་། བློ་སྐྱེད་གསར་པ་རག་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དུང་དེ་ནས་མར་གསལ་ཁ་རབ་ཞིག་བཏོན་བྱས་ནས་མངལ་གྱི་ཁ་དེ་ག་དུས་ཕྱེ་གི་ཡོད་མེད། ཨ་ནི་དེ་དང་འབྲེལ་བའི་ཅིག་གི་འདོད་པའི་ཕྱོགས་ཡོངས་ཀྱི་ལྟ་ཚུལ་འདིའི་ནང་ལ་ཡང་དགོས་པ། དེ་ནས་ཡང་གསལ་ཁ་བཏོན་བྱས་ནས་ཅིག་མངལ་གྱི་ཁ་དེ་ག་དུས་ཕྱེ་གི་ཡོད་མེད། འོ་དེ་དང་སྦྲགས་ནས་དེ་དང་བསྟུན་ནས་ཆགས་པའི་འདོད་པ་དེ་ཤུགས་ཆེ་རུ་ག་དུས་འཕེལ་གྱི་ཡོད་མེད། ཨ་ནི་ད་ག་ནང་བཞིན་སྤུ་གུ་དེ་ད་བུ་ཆགས་མེད་དེ་དུས་ཚོད་དང་འབྲེལ་བ་ཡོད་པ། ལྷག་དོན་དུ་པ་ཕའི་ཁམས་དཀར་པོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་ག་དེ་ཚང་མ་གསལ་ཁ་བཏོན་བྱས་ནས་གསུངས་ཤག་བྱས་ཙང་དེ་ལྟ་ཚུལ་དེ་ཚོ་ཚང་མ་ཚན་རིག་དང་ཞེ་དྲག་མཐུན་པོ་འདུག་ཟེར་ནས་ཞུ་ཡ་ཡིན། ལྷག་དོན་དུ་ད་ལྟ་བུ་ཆགས་ཀྱི་ཡོད་མེད་དེ་པ་ཕའི་ཁམས་དཀར་པོ་ལ་ཡང་རག་ལས་ཡོད་པ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་འདྲ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ངས་ད་ལྟ་སྐད་ཆ་འདི་ག་དེ་ཚང་མ་ཚར་སོང་ན་པར་རིས་ཁ་ཤས་ཅིག་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཅིག་ཞུས་པ་ཡིན་ན་ཡང་མཉེས་པ་མེད་འགྲོ་བསམ་བྱས་ནས་ངས་འདི་ཕུལ་རྩིས་ཡོད། དེ་ནས་ཨེམ་ཆི་ལགས་ཀྱིས་རྣམ་པ་ཚོ་ལ་ལམ་སྟོན་སྙིང་རྗེ་པོ་ཞེ་པོ་ཅིག་གནང་སོང་ང་། ལམ་སྟོན་ནི་ག་རེ་གནང་སོང་ཟེར་ཞུས་པ་ཡིན་ཟེར་ན། ད་མངལ་གྱི་ཁ་དེ་ཕྱེ་བའི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོ་ཤུགས་རྒྱག་དགོས་རེད་ཟེར་གསུངས་སོང་ང་། འོ་འདི་ག་དེ་ཚང་མ་ཁྱེད་རང་རྣམ་པ་ཚོ་གིས་དམ་འཛིན་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ཙི་གུ་ཙི་ཞུ། དེ་ནས་ད་ལྟ་སྤུ་གུ་ཆགས་ཡག་གི་རེ་བ་ཆེ་ཤོས་ཀྱི་དུས་ཚོད་ཅིག་ཡོད་རེད་པ། དེ་ཡང་ངས་རྣམ་པ་ཚོ་ལ་ཡང་བསྐྱར་ངས་གསལ་ཁ་རུ་བཏོན་བྱས་ཅིག་གསལ་བཤད་ཅིག་ཞུ་ན་བསམ་སོང་། ད་འདུག་ཟེར་སྲིད་ན་ཨ། ཟླ་མཚན་དེ་ཆད་ནས་ཞག་པོ་14མཚམས་ལ་ཡ། ཨ་ནི་བསམ་སེའུ་ནང་ནས་ད་སྒོང་ཆུང་ཟེར་ན་མི་འདུག་ཁམས་དམར་པོའི་སོན་ཅིག་ཡོད་རེད་པ། སྤུ་གུ་ཆགས་ཡག་གི་སོན་ཅིག་སོན་དེ་བསམ་སེའུ་ནང་ནས་མར་རྒྱུ་ལམ་ཅིག་གི་བརྒྱུད་ནས་ཨ་ནི་སྐྱེ་སྣོད་ཀྱི་ནང་ལ་ཡ་ཡོང་གི་ཡོད་རེད། འདི་ཞག་པོ་14མཚམས་ལ་ཡ། མང་ཆེ་ཞག་པོ་14མཚམས་ལ་རེད། བྱས་ཙང་ཞག་པོ་14མཚམས་ལ་ཡ་བསམ་སེའུ་ནང་ནས་སྒོང་ཆུང་ཟེར་ན་མི་འདུག་སོན་དེ་མར་སླེབས་མ་ཐག་ཨ་ནི་སྐྱེས་པ་ཅིག་དང་འབྲེལ་བ་བྱུང་བ་ཡིན་ན། ཁམས་དཀར་པོ་དང་འབྲེལ་བ་བྱུང་བ་ཡིན་ཟེར་ན་སྤུ་གུ་ཆགས་ཡག་གི་རེ་བ་ཞེ་དྲག་ཆེན་པོ་ཡོད་རེད་པ། ད་ག་ནང་བཞིན་ད་ཞག་པོ་གཅིག་གི་རྗེས་ལ་ཡ་ཞག་པོ་15པ་དང་། ཞག་པོ་15པ་ལ་ཡ་ལུས་འབྲེལ་བྱུང་བ་ཡིན་ན་དེ་དང་དེ་བཞིན་རེད། གང་ཡིན་ཟེར་ན། ཁམས་དམར་པོའི་སོན་དེ་ཞག་པོ་གཅིག་གི་རིང་གོ་ལ་ཡ་ཆུ་ཚོད་24རིང་གོ་ལ་ཡ་ཨ་ནི་སྤུ་གུ་ཆགས་ཡག་གི་ནུས་པ་ཆ་ཚང་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་ནུས་པ་དེ་མེད་པ་ཆགས་ཀྱི་འདུག་བྱས་ཙང་ཞག་པོ་16་17འདི་འདྲ་ལ་ཡ་ལུས་འབྲེལ་བྱུང་བ་ཡིན་ན་དེ་ཙམ་ཅིག་གི་སྤུ་གུ་ཆགས་ཡག་གི་རེ་བ་ཡོད་མ་རེད། ད་དེ་དང་ཕྱོགས་མཚུངས་ཡ་ཞག་པོ་14སྔོན་ལ་ཡ་ཕྱིན་པ་ཡིན་ཟེར་ན། ད་ཞག་པོ་ 13་ལ་ཡ་ལུས་འབྲེལ་བྱུང་བ་ཡིན་ན་འདྲ། ཞག་པོ་12་པ་ལ་ཡ་ལུས་འབྲེལ་བྱུང་བ་ཡིན་ན་འདྲ། ཞག་པོ་10་པ་དེ་ལ་ཡ་ལུས་འབྲེལ་བྱུང་བ་ཡིན་ན་འདྲ། ཞག་པོ་དགུ་པ་ལ་ཡ་ལུས་འབྲེལ་བྱུང་བ་ཡིན་ན་འདྲ། དེ་གས་ཚང་མ་ལ་ཡ་ལུས་འབྲེལ་དུས་ཚོད་འདིའི་ནང་ལ་ཡ་ལུས་འབྲེལ་བྱུང་ཡོད་པ་ཡིན་སོང་ན། ཨ་ནི་སྤུ་གུ་ཆགས་ཡག་གི་རེ་བ་ཡོད་རེད་ཟེར་ནས་ཞུ་ཡག་ཡིན། དེ་ཞག་པོ་དེ་རྩིས་ཤིག་སྐྱོན་པ་ནང་དང་ཞག་པོ་དགུ་པ་ནས་15་བར་དུ་བྱེད་དུས་ཙམ་པ་ཞག་པོ་དྲུག་རིང་པོ་ལ་ཡ་ད་སྤུ་གུ་ཆགས་ཡག་གི་རེ་བ་ཆེ་ཤོས་དུས་ཚོད་ཞག་པོ་དྲུག་རིང་པོ་རེད་ཤག་བྱས་ཙང་དཔེ་འདྲ་པོ་ཞུས་པ་ཡིན་ན། ཞག་པོ་དགུ་པའི་ཐོག་ལ་ཡ་ལུས་འབྲེལ་ཅིག་བྱུང་། ལུས་འབྲེལ་བྱུང་པའི་སྐབས་དེ་ཡ་ཁམས་དཀར་པོ་དེ་ད་སྐྱེ་སྣོད་ཀྱི་ནང་ལ་ཡ་དོན་དུ་ཞག་པོ་ལྔ་ཙམ་ཞིག་བསྡད་བསྡད་ཀྱི་ཡོད་རེད། ཞག་པོ་ལྔ་ཙམ་ཞིག་བསྡད་བསྡད་ནས་ནུས་པ་མ་ཉམས་བྱས་བསྡད་བསྡད་བྱས་བསྡད་ཀྱི་ཡོད་རེད། དཔེ་འདྲ་པོ་ཞུས་པ་ཡིན་ན་ཞག་པོ་དགུ་པ་དེ་ལ་ཡ་ལུས་འབྲེལ་ཅིག་བྱུང་། ལུས་འབྲེལ་ཅིག་བྱུང་ནས་ཁམས་དཀར་པོ་དེ་ད་བབས་ཀྱི་རེད་པ་ལ་བབས་ནས་ཨ་ནི་མོ་མཚན་ནང་ལ་ཟེར་ན་ད་སྐྱེ་སྣོད་ཀྱི་ནང་ལ་ཡ་ཞག་པོ་ལྔའི་རིང་པོ་ལ་ཡ་ནུས་པ་མ་ཉམས་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། འཚོ་གནས་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། ད་རྡོག་རྡོག་རབ་ཞུས་པ་ཡིན་ན་སྒུག་བྱས་བསྡད་ཀྱི་ཡོད་རེད། ཡིན་ན་མ་ཨ་མའི་ག་རེ་ཟེར་ཁམས་དམར་པོའི་སོན་ཅིག་དང་འཕྲད་ཡག་གི་སྒུག་བྱས་བསྡད་པའི་བཟོ་ཅིག་རེད། བྱས་ཙང་ཞག་པོ་དགུ་པ་དེ་ལ་ཡ་ལུས་འབྲེལ་བྱུང་། དེ་ནས་ཞག་པོ་ལྔ་དྲུག་རིང་པོ་ལ་ཡ་ལུས་འབྲེལ་མ་བྱུང་བ་ཡིན་ནའི། ཁམས་དཀར་པོ་ད་ལྟ་བབས་བཞག་པ་དེ་ཞག་པོ་དྲུག་རིང་པོ་ལ་ནུས་པ་ཆ་ཚང་ལྡན་ཡོད་པ་སོང་ཙང་། བྱས་ཙང་ཞག་པོ་14འི་མཚམས་དེ་ལ་ཡ་ཨ་ནི་བསམ་སེའུ་ནས་ཅིག་ཨ་མའི་སོན་དེ་མར་ཡོང་པའི་སྐབས་དེ་ཡ། དོན་དུ་ཁམས་དཀར་པོ་དེ་དང་འཕྲད་ཐུབ་ཡོད་རེད། འཕྲད་ནས་སྤུ་གུ་ཆགས་ཡག་གི་རེ་བ་ཆེན་པོ་ཡོད་རེད། བྱས་ཙང་འདི་ཏོག་ཙམ་ཅིག་ཕྲན་བུའི་དུས་ཚོད་ཀྱི་ཆ་ནས་ཕྲན་བུ་མི་འདྲ་བ་ཅིག་ཡིན་ས་རེད། ཁྱོན་ཞག་པོ་དགུ་ནས་15འི་བར་གྱི་དུས་ཚོད་འདི་སྤུ་གུ་ཆགས་ཡག་གི་རེ་བ་ཆེ་ཤོས། ཨ་ནི་དེའི་རིང་ལ་ཡ་རྒྱུན་ལྡན་ཅིག་སྤུ་གུ་བཟའ་ཚང་ཁ་ཤས་ལ་སྤུ་གུ་རྩ་བ་ཉིད་ནས་མ་དགོས་པ་བྱས་རྒྱུན་རིང་པོ་གནས་མཁན་དེ་ཚོའི་གྲས་ལ་ཡ་ད་ཨེམ་ཆིས་ལམ་སྟོན་བྱས་པའི་སྐབས་དེ་ཡ་ལུས་འབྲེལ་བྱེད་དུས་ཙམ་པ་ཞག་པོ་དགུ་ནས་15འི་ཚུན་ཆད་ལ་ཡ་ཨ་ནི་ཅིག་ལུས་འབྲེལ་མང་ཙམ་བྱེད་ཐུབ་པ་ཡིན་སོང་ན་ཨ་ནི་སྤུ་གུ་འཁོར་ཡག་གི་རེ་བ་ཡོད་རེད་ཟེར་ནས་བཤད་སྲོལ་ད་ག་རང་ཡོད་རེད་ལ་ལམ་སྟོན་ད་ག་རང་བྱེད་ཀྱི་རེད། དེ་ཞུ་དུས་ཙམ་པ་ཟླ་མཚན་ཆད་ནས་ཞག་པོ་གཉིས་གསུམ་དང་། ད་ཡང་ཅིག་ཞག་པོ་25་26་འདུག་པ་ཡིན་སོང་ན་ཨ་ནི་ཡང་སྤུ་གུ་ཆགས་ཡག་གི་རེ་བ་དེ་ཙམ་མེད་པ་རེད། འོ་འདི་ཡང་ངས་གསལ་བཤད་ཡང་བསྐྱར་ཅིག་ཞུས་ན་བསམ་སོང་། དེ་ནས་ཅིག་ད་ལྟ་ཨེམ་ཆི་ལགས་ཀྱིས་འདིའི་སྐོར་ལ་ཡང་བཀའ་མོལ་ཚིག་ཁ་ཤས་ཤིག་གསུངས་སོང་། ད་ལྟ་ཉེ་བའི་ཆར་ལ་ང་ཚོ་ཌིསྐ་ཟེར་ཡག་ཅིག་ཨིན་ཇིའི་ཐ་སྙད་ཌིསྐ་ཟེར་ཡག་ཅིག་གི་སྐོར་ལ་ཡང་སྐད་ཆ་ཅིག་བྱུང་། ངས་དེ་དུས་ཙམ་པ་རེ་སྐུལ་ཅིག་ཞུས་ཡོད་པ་དེ་ཡང་ཨེམ་ཆི་ལགས་ཀྱིས་ལྗགས་ལན་ཅིག་གནང་ཤག་བྱས་ཙང་དེའི་མིང་ལ་ཡང་ཁྲོམ་རུས་ཟེར་ནས་ལབ་དགོས་ཀྱི་ཡོད་པ་འདྲ་འདུག་བྱས་ཙང་ཚིག་འདི་ངས་ཤེས་ཀྱི་མེད། ད་འདི་ཨེམ་ཆི་ལགས་གསལ་བཤད་གནང་དུས་དཔེ་ཡག་པོ་བྱུང་། ད་ག་ནང་བཞིན་ང་རང་ཚོ་རྒྱུན་ལྡན་སྤྱི་ཚོགས་ནང་ལ་ཡང་སྐད་ཆ་བཤད་པའི་སྐབས་དེ་ཡང་ཚིག་ཆུས་སུ་ཟེར་ཡ་ཅིག་ཁ་རྒྱུན་རེ་བ་ཞིག་འདུག་ཨང་། ད་ཚིག་དེ་ཁུངས་དག་པོ་ཡིན་ས་མ་རེད་པ། ཨེམ་ཆི་ལགས་གསུང་སྟངས་བྱས་པ་ཡིན་ན་རྩ་ཆུས་སུ་ཟེར་བྱས་ནས་ལབ་དགོས་ཀྱི་ཡོད་ས་རེད་པ། འོ་དེ་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཟེར་ནས་ཞུ་ཡ་ཡིན་ཨེམ་ཆི་ལགས། དེ་ནས་ད་ལྟ་འདི་ཅིག་གསལ་བཤད་གནང་སོང་། ང་རང་ཚོ་སྨན་རྩིས་ཁང་དང་ད་དུས་ཚོད་ག་དུས་གནང་ཡོད་ན་དེ་གསལ་པོ་བྱུང་མ་སོང་སྟེ། གཅིག་ཉི་ཧོང་གི་ལུང་པའི་ཚན་རིག་པ་དང་མཉམ་པོ་ལ་ཡ་ཟུང་འབྲེལ་གནང་བྱས་ནས་བོད་ཀྱི་སྨན་དང་ཚུལ་གྱི་ནུས་པའི་ཐོག་ལ་ཡ་ཞིབ་འཇུག་མང་པོ་ཅིག་གནང་ཡོད་ས་རེད་པ། བྱས་ཙང་ཞིབ་འཇུག་གནང་པའི་བརྒྱུད་རིམ་ཁྲོད་ནས་ཚན་རིག་པ་དེ་ཚོ་གིས་བོད་སྨན་ལ་ཡ་གདེང་འཇོག་ཚད་མཐོ་པོ་གནང་དགོས་རེད་ཅེས་གསུངས་ཤག་དེ་ཚོ་དངོས་གནས་ཡང་གཏམ་བཟང་པོ་འདི་འདྲ་རེད། ངས་འདི་གོ་མྱོང་ཟེར་མེད། བྱས་ཙང་དེ་འདྲའི་ཡིག་ཆ་རོ་དེ་འདྲ་ངས་མཇལ་མ་སོང་། འོ་ལགས་སོ། དེ་འདྲ་ཡོད་ན་དཔེ་དགའ་པོ་བྱུང་ཞུ་ཡ་ཡིན། ཨེ་ནས། ད་ལྟ་བོད་ཀྱི་གསོ་བ་རིག་པའི་སྐོར་ལ་ཡ་ཨེམ་ཆི་ལགས་གསལ་བཤད་གནང་པའི་སྐབས་དེ་ཡ་དེ་གྷི་རིག་དང་འབྲེལ་བ་ཡོད་ཅེས་གསུངས་སོང་ང་། འོ་ད་འདི་ད་ག་རང་རེད་ཤག་བྱས་ཙང་ཡིག་ཆ་ཁང་ནང་ལ་ཡ་གྷེ་ལིན་ཟེར་མཁན་གྱི་གྷི་རིག་གི་ཨེམ་ཆི་ཅིག་བྱུང་བྱས་ནས་དེ་བོད་ལ་ཡ་ཕེབས་པའི་སྐད་ཆ་དེ་འདྲ་འདུག་ཨང་། བྱས་ཙང་ངས་དེ་ཚོ་ཡང་ཁུངས་དག་ལོས་ག་འདྲ་ཡིན་ན་བསམ་བྱས་ནས་ཅིག་མ་ཞུས་པ་ཡིན། འདི་འདྲ་ཅིག་གོ་རྒྱུ་ད་ག་རང་གོ་ཡ་འདུག་བྱས་ཙང་གྷི་རིག་ལ་ཡ་སྟག་གཟིག་ཟེར་གྱི་ཡོད་ས་མ་རེད། སྟག་གཟིག་དེ་ཕལ་ཆེར་ཕར་ཤི་ཡ་ཟེར་ཞིག་འདུག་ཨང་། ཕར་ཤི་ཡ་ལ་ཡ་ཨབ་གྷ་ནི་སི་ཐན་གྱི་ཕར་ཕྱོགས་དེ་ཡ་བྱས་ཙང་དེ་ཡ་གོ་དགོས་ཡོད་ས་རེད། ད་དེ་རིང་སང་ཉིན་ཕར་ཤི་ཡ་ཟེར་གྱི་མ་རེད་བ། དེ་རིང་སང་ཉིན་དབྱིན་ཇི་ནང་ལ་ཡ་ཨི་རན་ཟེར་གྱི་འདུག་ཨ། འོ་དེའི་ལུང་པ་དེ་རེད་ཤག་ད་སྟག་གཟིག་དེ་ང་ཚོ་ཅིག་ཕར་ཚུར་རིག་གཞུང་དང་ད་ག་ནང་བཞིན་གསོ་རིག་གི་ཐོག་ལ་ཡ་ཕར་ཚུར་འབྲེལ་བ་རོ་ཤུགས་ཆེན་པོ་བྱུང་ཡོད་ས་རེད་བ། འོ་ཁྱོད་དོན་དག་ཡང་སྙིང་དོན་དག་ཚོགས་ཆུང་མེམ་པར་ཨ་རུ་རྣམ་རྒྱལ་ལགས་དེ་ཡ་བཀའ་མོལ་གནང་བ་འདི་གས་ཕྲན་རང་ཉིད་ལ་ཡིན་ན་ཕན་ཐོགས་ཆེན་པོ་བྱུང་། ཨ་ནི་ཚིག་མང་པོ་གསར་པ་ཤེས་ཡག་དང་ཨ་ནི་གནད་དོན་མང་པོ་ཅིག་གི་སྔར་མ་ཤེས་པ་དེ་འདྲ་ཅིག་ཨ་ནི་ཤེས་ཡག་གི་གོ་སྐབས་ཅིག་རག་སོང་། བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་ངས་ད་ལྟ་ཁམས་དཀར་དམར་གཉིས་སྐོར་ལ་ཡ་པར་རིས་ཁ་ཤས་ཅིག་ཕུལ་ཆོག་པ་བྱེད། རྣམ་པ་ཚོའི་པར་རིས་གཉིས་ད་ལྟ་འབྱོར་ཡོད་ཤག་རེད། པར་དང་པོ་དེ་གཞོགས་གཡོན་ཕྱོགས་ལ་ཡ་ཅིག་སྒོར་སྒོར་འདྲ་བོ་ཆེན་པོ་ཞིག་འདུག་ཨང་། ཟླ་དཀར་འདྲ་བོ་རེད། ཟླ་བ་གི་དབྱིབས་འདྲ་བོ་རེད་ཞིག་འདུག་ཨང་། དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ཟེར་ན་ཁམས་དམར་པོའི་དགུན་གཞུང་དེ་མཚོན་གྱི་ཡོད་རེད། ཨ་ནི་གཞོགས་གཡས་པ་དེ་ལ་ཡ། ཉེ་བའི་ཆར་ལ་ངས་རྣམ་པ་ཚོ་ལ་ཡང་གསལ་བཤད་ཞུས་པ་ནང་བཞིན་གཅིག་ང་རང་ཚོ་སེམས་ཅན་ཇོ་མོ་ཟེར་ཡ་ཞིག་ཡོད་པ་ལ་སྦལ་པ་མ་ཆགས་ང་ངས་ལ་ཡ། འོ་འདི་དབྱིབས་ཡོད་པ་ནང་བཞིན་མགོ་རབ་གཅིག་བྱས་གཞུག་རབ་བྱས་བྱས་ཁྱོན་འདི་གས་དེ་ཚང་མ་ད་ཁམས་དཀར་པོའི་ངོ་མཚོན་ཡག་གི་ཆེད་དུ་རེད། ཆེ་ཤེལ་ནང་ལ་བལྟས་པ་ཡིན་ན་འདི་འདྲ་བོ་ཅིག་མཐོང་གི་ཡོད་རེད། གཟུགས་དབྱིབས་འདི་འདྲ་བོ་ཅིག་མཐོང་གི་ཡོད་རེད། གཞུག་གུའི་བཟོ་ལྟ་དེ་དངོས་གནས་དྲང་གནས་ཅིག་གི་གཞུག་གུ་ནང་བཞིན་གྱི་ཁྱད་ཆོས་ཡོད་རེད། འདི་གཡུག་བྱས་ནས་གཞུག་གུ་གཡུག་བྱས་ནས་བྱས་ཙང་། མོ་མཚན་ནང་ལ་ཡ་ཁུ་བ་དེ་བབས་པའི་རྗེས་ལ་ཡ། ཨ་ནི་ཁུ་བ་བབས་སྟངས་རེ་རེ་ལ་ཡ་ངས་དང་པོ་དེ་ལ་ཡ། ཁུ་བ་བབས་སྟངས་རེ་རེ་ལ་ཡ། དེ་ནི་ཁམས་དཀར་པོའི་ཕུང་འདྲ་ཟེར་ནས་ལབ་ཀྱི་རེད་པ། ད་དོན་ཚོའི་གྲས་ལ་ཡ་ཕུང་འདྲ། ཁྱོད་གཞུག་གུ་ཡོད་པའི་བཟོ་ལྟ་དོན་ཚོའི་གྲས་ཚང་མ་ཕུང་འདྲ་ལ་ཡ་ངོས་འཛིན་ན་འགྲིག་གི་ཡོད་རེད། འོ་ཕུང་འདྲ་འདི་འདྲ་ས་ཡ་མང་པོ་ཅིག་བབས་སྟངས་གཅིག་ལ་ཡ་བབས་ཀྱི་ཡོད་རེད། བྱས་ཙང་དོན་ཚོའི་གྲས་བབས་པ་ད་ག་ཨ་ནི་གཞུག་གུ་འདི་གི་འདི་གཡུག་བྱས་ནས་ག་པར་ཡར་འགྲོ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་ཡ་གི་སྐྱེ་སྣོད་ནང་ལ་ཡར་འགྲོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། འབད་བརྩོན་བྱས་ནས་གཅིག་ཧ་ལམ་གཅིག་འགྲན་བསྡུར་བཟོ་འདྲ་ཅིག་ཡོད་རེད། སུ་ཡ་གི་སླེབས་གང་མགྱོགས་རུ་བྱས་བྱས་ནས་ཡར་འགྲོ་གི་ཡོད་རེད། ཨ་ནི་པར་རིས་གཉིས་པ་འདི་ལ་ཡ་གཟིགས་པ་ཡིན་ཟེར་ན་ད་པར་རིས་གཉིས་པ་འདིའི་ནང་ལ་ཡ་ད་དམར་པོ་འདི་བྱས་ཙང་ཁམས་དམར་པོའི་ཕུང་འདྲ་ཅིག་རེད། ཨ་ནི་དེའི་གཡས་གཡོན་ལ་ཡ་ཁམས་དཀར་པོའི་ཇོ་མོའི་བཟོ་ལྟ་འདི་གི་འདི་གཟིགས་ཡ་འདུག་ཨ། ད་འདི་གི་ཚང་མ་རྦད་དེ་གང་གསུམ་མགྱོགས་རབ་བྱས་བྱས་ནས་ཡར་ཕྱིན་ནས་ཁྱོད་ཅིག་ཁམས་དམར་པོའི་ས་བོན་འདི་གི་ནང་ལ་ཡ་འཛུལ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། གཅིག་སྔོན་ལ་ཡ་འཛུལ་ཚར་བ་ཡིན་ཟེར་ན། ཨ་ནི་འཛུལ་མ་ཐག་སྒོང་ཆུང་དེ་གི་པགས་པ་དེ་གཅིག་མཁྲེགས་པོ་རབ་ཆགས་བྱས་ནས་གཞན་དག་སུ་གཅིག་ཡར་འདི་ནང་ལ་ཡ་བཏང་གི་ཡོད་མ་རེད། བྱས་ཙང་ཁམས་དཀར་དམར་གཉིས་ཀྱི་ད་ངོ་བོ་རབ་དེ་རྡུལ་ཕྲ་རབ་ཀྱི་གནས་བབ་ཐོག་ལ་ཡ་གཅིག་གསལ་བཤད་རབ་ཅིག་ཞུས་པ་ཡིན་ན་ཉེ་བའི་ཆར་ལ་ངས་སྙིང་བསྡུས་ཅིག་ད་ཞུས་ཚར་བ་ཡིན་པ། ཁམས་དམར་པོའི་ནང་ལ་དཔེ་ཞུས་པ་ཡིན་ན། དེ། ད་སྤུ་གུ་གསར་པ་ཅིག་གི་ཆགས་ཡག་གི་མའི་ཕྱོགས་ནས་འཆར་གཞི་ཆ་ཚང་ཅིག་འདིའི་ནང་ལ་ཡོད་རེད། འཆར་གཞི་འདི་རྒྱུན་ལྡན་བཤད་པ་ཡིན་ན་འདི་ཟེར་གི་རེད་པ་ལ་ཁོ་རོ་མོ་ཟོམ་ཟེར་ཡག་ཅིག་ད་བོད་སྐད་ནང་ལ་ཡ་ཚོན་གསར་རྫས་ཕྲ་ཟེར་ནས་བསྒྱུར་གནང་ཤག་ཚོན་གསར་རྫས་ཕྲ་དེ་འདྲའི་གི་ཅིག་གྲངས་ངེས་ཅན་ཅིག་ཡོད་རེད། ཚོན་གསར་རྫས་ཕྲ་དེ་ཚོ་གི་དབྱིབས་དེ་ཚོ་ཚང་མ་ཨིན་ཇིའི་ཡིག་འབྲུ་X་ཡོད་པ། X་འདྲ་པོ་རབ་ཅིག་ཡོད་རེད། བྱས་ཙང་འདི་ཚོན་གསར་རྫས་ཕྲའི་ནང་ལ་ཡ་ད་ཉེ་བའི་ཆར་ལ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། ཇིན་ཟེར་ནས་མི་འདུག་ད། རྒྱུད་རྒྱུ་ཟེར་ནས་མི་འདུག་ཁྱོད་རྒྱུད་ཀྱི་རྒྱུ་ར་པོ་དེ་གས་དེ་ཚང་མ་གཅིག་གཅིག་གཉིས་གཅིག་ཡི་གེ་བྲིས་པ་ནང་བཞིན་བྱས་ནས་ཚོན་གསར་རྫས་ཕྲའི་སྒང་ལ་ཡ་ཇིན་གྱི་ནང་ལ་ཡ་བཀོད་བཞག་ཡོད་རེད། ཨོ་དེ་དང་ཕྱོགས་མཚུངས་ད་ལྟ་ཕའི་ཁམས་དཀར་པོའི་ནང་ལ་ཡང་ཕའི་ཕྱོགས་ནས་རིགས་རྒྱུད་ཀྱི་ད་འཆར་གཞི་ར་པོ་ཡོད་པ་དེ་གས་དེ་ཚང་མ་ཕུང་ཕྲ་དེ་གི་མགོ་ར་པོ་ཞིག་དང་དེའི་ནང་ལ་ཡ་དེའི་ཁོག་པའི་ནང་ལ་ཡ་ཆ་ཚང་ཡོད་རེད། བྱས་ཙང་ད་སྤུ་གུ་གང་ཟག་གསར་པ་ཞིག་ཆགས་དགོས་པའི་སྐབས་དེ་ཡ་མའི་ཕྱོགས་ནས་ཅིག་རིགས་རྒྱུད་འཆར་གཞི་ཅིག་བྱས། ཕའི་ཕྱོགས་ནས་རིགས་རྒྱུད་འཆར་གཞི་ཅིག་བྱས། དེ་གཉིས་གཉིས་ཚུར་བསྡོམས་ཡོང་པའི་སྐབས་དེ་ཡ་ཨ་ནི་སྤུ་གུ་ད་ཅིག་ཆགས་ཡག་གི་འཆར་གཞི་དང་མ་སོང་ན་ཆ་ཚང་པ་ཅིག་ཆགས་པ་རེད། བྱས་ཙང་དགུང་ཆུང་འདིའི་ནང་ལ་ཡ་ཨ་ནི་ཡང་ཅིག་ག་རེ་ཟེར་རེད་ད། ཁམས་དཀར་པོའི་ཕུང་འདྲེ་འདི་འདྲ་མང་པོ་ཕྱིན་པ་ཡིན་ན་ཡང་ག་རེ་ཟེར་རེད། མང་དྲགས་ཡོད་སོང་ཙང་གཅིག་བྱུང་བ་ད་ག་ལམ་སང་ཁོ་རང་རང་བཞིན་གྱིས་འགག་འགྲོ་གི་ཡོད་རེད། གཞན་དག་ཚོ་ཡར་འཛུལ་ཐུབ་ཡོད་མ་རེད། ད་བྱས་ཙང་ངས་འདི་གསལ་བཤད་ཞུ་དགོས་དེ་གང་ཡིན་ཞེ་ན་ཞུས་པ་ཡིན་ཟེར་ན། ད་ལྟ་འཚོ་བྱེད་སྨན་པ་ཨ་རུ་རྣམ་རྒྱལ་ལགས་ཀྱིས་འདི་གསུངས་སོང་ང་། སྤུ་གུ་འདི་བུ་ཆགས་ཀྱི་ཡོད་མེད། བུ་མོ་ཆགས་ཀྱི་ཡོད་མེད་དེ་ཕའི་ཁམས་དཀར་པོ་ལ་ཡང་རག་ལས་པ་རེད་ཅེས་གསུངས་སོང་ང་། འོ་ད་ག་རང་ད་ཚན་རིག་པའི་གི་བཤད་སྲོལ་ད་ག་རང་རེད། ཕའི་ད་ཅིང་ཚོས་གསར་རྫས་ཕྲ་ངས་ད་ཅིང་སྙིང་བསྡུས་ཅིག་ངོ་སྤྲོད་ཞུས་པ་ཡིན་པ། ཕའི་ཚོས་གསར་རྫས་ཕྲའི་ནང་ལ་ཡ། ཚོས་གསར་རྫས་ཕྲ་རྒྱུན་ལྡན་གྱི་ཚང་མ་གཅིག་ད་ཅིང་གོང་དུ་ཞུས་པ་ནང་བཞིན་ཨིན་ཇིའི་ཡིག་འབྲུ་X་ལྟ་བུ་ཅིག་ཡོད་རེད་པ། ད་ཡོད་རེད། གཅིག་རང་གཅིག་ད་ཕའི་ཁམས་དཀར་པོའི་ནང་ལ་གཅིག་རང་གཅིག་ཡིག་འབྲུ་གཅིག་དེ་Y་འདྲ་པོ་རེ་ཅིག་རེད། ཨིན་ཇིའི་ཡིག་འབྲུ་Y་འདྲ་པོ་རེ་ཅིག་ཡོད་རེད། འོ་Y་འདྲ་པོ་འདིའི་ནང་ལ་ཡ་ད་གནད་དོན་ག་རེ་ཡོད་རེད་ཟེར་ན་ཞུས་པ་ཡིན་ཟེར་ན་སྤུ་གུ་དེ་བུ་ཆགས་ཀྱི་ཡོད་པའི་གནད་དོན་དེ་འདིའི་ནང་ལ་ཡ་གསལ་བཤད་བྱས་ཡོད་རེད། རྒྱུན་ལྡན་གཅིག་གི་གང་ཟག་ཅིག་ཆགས་པ་ལ་ཡ་ཚོས་གསར་རྫས་ཕྲ་དེ་འདྲའི་གཅིག་གི་46་དགོས་ཀྱི་ཡོད་རེད། 46་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་43་དེ་བྱས་ཙང་མདོར་བསྡུས་རབ་ཅིག་ཞུས་པ་ཡིན་ཟེར་ན། ཕ་དང་མའི་ཕྱོགས་ཀྱི་ཚོས་གསར་རྫས་ཕྲ་ཆ་ར་བོ་23་ཡོད་རེད། ཆ་23་ཡོད་རེད། ཆ་23་ཡོད་པའི་ནང་ནས་ད་གཅིག་རང་གཅིག་དེ་བྱས་ཙང་ཡིག་འབྲུ་འདི་གི་དབྱིབས་དེ་ཨིན་ཇིའི་ཡིག་འབྲུ་Y་འདྲ་པོ་རབ་ཅིག་ཡོད་རེད། འོ་ད་དེ་སྤུ་གུ་དེ་བུ་ཆགས་ཀྱི་ཡོད་མེད་འདིའི་ཐོག་ནས་རག་ལས་ཀྱི་ཡོད་རེད། ད་དུང་ཚོ་བལྟས་ཚེ་ཕྲན་བུའི་མགོ་རྙོག་པོ་ཡོད་རེད། ངས་གསལ་བཤད་མཐིལ་ཕྱིན་པ་ཅིག་ཞུ་ཡས་ཐུབ་མི་འདུག་གང་ལགས་ཞུས་པ་ཡིན་ཟེར་ན། ད་ལྟ་ཕ་གི་ཁམས་དཀར་པོའི་ནང་ལ་ཡ་Y་ཅིག་དང་X་ཅིག་ཡོད་རེད་པ། ད་ག་ནང་བཞིན་མ་གི་ཁམས་དམར་པོའི་ནང་ལ་ཡ་XX་བྱས་ནས་གཉིས་ཡོད་རེད། ད་དེ་ཚོ་ཕར་སྤྲད་ཡོང་པའི་སྐབས་དེ་ཡང་ཨ་ནི་ཕའི་X་ཡོད་མགྱོགས་གཅིག་དེ་དང་ཨ་མའི་X་ཡོད་མགྱོགས་གཅིག་དེ་འདྲེས་པ་ཡིན་ན་བུ་མོ་ཆགས་ཀྱི་ཡོད་རེད། ད་ཨ་མའི་X་གཅིག་དང་ཕའི་Y་དེ་འདྲེས་བྱས་ན་གང་ཟག་གསར་པ་ཅིག་ཆགས་པ་ཡིན་ཟེར་ན་ཨ་ནི་བུ་ཆགས་ཀྱི་ཡོད་རེད། འོ་ད་དེ་ཚོའི་ཕྲན་ཏོག་ཙམ་མགོ་རྙོག་པོ་ཡིན་ཙང་ངས་ད་ལྟ་འདིའི་གཤམ་འདི་ལ་ཡ་པར་རིས་ཅིག་གཅིག་བྱས་ན་རྣམ་པ་ཚོས་པར་རིས་འདི་གཟིགས་པ་ཡིན་ན། ཏོག་ཙམ་ཅིག་གི་ཕྲན་བུ་གོ་ལས་སླ་ཡོད་འགྲོ་བསམ་གྱི་འདུག་ཅིག་ཕུལ་གྱི་ཡིན། འོ་རྣམ་པ་ཚོ་ལྷན་རྒྱས་ཚང་མ་ད་གནད་དོན་འདི་ཚོའི་ཕྲན་ད་ཞིབ་ཕྲ་ཞེ་པོ་ཅིག་ཡིན་པ་སོང་ཙང་ད་ག་ཙམ་ཅིག་ཐུགས་སྣང་གནང་མདོག་ཁ་པོ་མ་རེད་དེ། ད་ལྟ་འཚོ་བྱེད་སྨན་པ་ཨ་རུ་རྣམ་རྒྱལ་ལགས་ལ་ཡ་ངས་འདི་གསལ་བཤད་ཅིག་ཞུས་པ་ཡིན་ཟེར་ན། བྱས་ཙང་ཁོང་གིས་གསུང་ཡ་བོད་ཀྱི་གསོ་བ་རིག་པའི་ནང་ལ་གསུང་ཡ་དང་ད་ལྟ་ཚན་རིག་གི་སྐད་ཆ་བཤད་ཡ་གཉིས་འཐད་པ་ཐུག་གི་ཡོད་པ་སོང་ཙང་དེ་ཚོ་ཡང་མཁྱེན་པ་ཡིན་ཟེར་ན་ཐུགས་ཕན་གསོ་གི་རེད་བསམ་གྱི་འདུག་ལགས་སོ། ད་ཕལ་ཆེར་དེ་འདྲ་ཡིན་པ་འདྲ། ད་རེས་རྣམ་པ་ཚོ་ལྷན་རྒྱས་ཨ་ནི་ཡང་སང་ཉིན་མཇལ་ཡོང་། ཨོ་དགོངས་འགལ་རྩ་བ་ཉིད་ནས་མེད་པ་ཅིག་ངས་གནད་དོན་གལ་ཆེན་པོ་གཅིག་བརྗེད་ཤག་བྱས་ཙང་ད་ལྟ་ཨེམ་ཆི་ལགས་ཀྱིས་འདིའི་སྐོར་ལ་ཡང་བཀའ་སློབ་ཅིག་ཕེབས་ཡོད་རེད་པ། བུ་ཆགས་ཀྱི་ཡོད་མེད་བུ་མོ་ཆགས་ཀྱི་ཡོད་མེད་དེ་ཡང་དུས་ཚོད་དང་འབྲེལ་བ་ཡོད་པ་ཅིག་གསུངས་སོང་ང་། བྱས་ཙང་འདི་ཡང་ཚན་རིག་ཐོག་ནས་ལྟ་ཚུལ་འདི་འདྲ་པོ་རུ་ཞུ་བར་འདི་ངས་ཅིག་གསལ་བཤད་ཞུས་ན་བསམ་བྱུང་། ད་ལྟ་གོང་དུ་ངས་འདི་ག་རེ་ཟེར་ཁམས་དཀར་པོའི་ངོ་བོ་དེ་གསལ་བཤད་ཞུས་པ་ཡིན་པ། ཁམས་དཀར་པོའི་ནང་ལ་ཡ་ད་ཁག་གཅིག་ནང་ལ་ཡ་བུ་མོ་ཆགས་ཡག་གི་XX་ཟེར་ཡག་གི་ཚོས་གསར་རྫས་ཕྲ་དེ་ཡོད་པ་དང་། ཡང་ཁམས་དཀར་པོ་ཁག་གཅིག་ནང་ལ་ཡ་XY་གི་ཡིག་འབྲུ་ཟེར་ན་མི་འདུག་འདི་ག་དེ་ཡོད་པ་ཡིན་དུས་ཙམ་པ། ཁམས་དཀར་པོ་XY་ཡོད་མཁན་དེ་ཕྲན་བུ་གཅིག་ད་ལྗིད་ཁོག་དང་མ་སོང་ན་ཆུང་བ་ཡོད་རེད། གང་ཡིན་ཟེར་ན། Y་གི་ཡིག་འབྲུ་འདི་ཕྲན་བུ་ཆུང་བ་ཡོད་རེད། དེ་འདྲ་ཡིན་དུས་ད་ཁམས་དཀར་པོའི་ནང་གི་ཁྱོན་ཡོངས་ཀྱི་ལྗིད་ཁོག་སྦྱོར་བ་དེ་ཕྲན་བུ་ཉུང་བ་ཡོད་དུས་ཙམ་པ། ཡ། སྐྱེ་སྣོད་ནང་ལ་ཡ་འཛུལ་འགྲོ་དུས་ཙམ་པ་མགྱོགས་པ་ཡོད་རེད། ཕྲན་བུ་མགྱོགས་པ་ཡོད་རེད། བྱས་ཙང་ཞག་པོ་14འི་མཚམས་ལ་ཡ། ཁམས་དམར་པོའི་སོན་དེ་མར་སླེབས་མ་ཐག་ལུས་འབྲེལ་ཞིག་བྱུང་བ་ཡིན་སོང་ན། ཨ་ནི་ད་བུ་ཆགས་ཡག་གི་རེ་བ་ཆེ་ཡོད་རེད། གང་ཟེར་ན་ཁམས་ག་རེ་ཟེར་རེད་ན། ཁམས་དམར་པོའི་ས་བོན་དེ་ཡ་གི་སྒུག་བྱས་བསྡད་ཡོད་རེད་བ། དེ་ལ་ཡ་ད་སུ་ སྔོན་ལ་སླེབས་པ་ཡིན་ན་འདི་ཡར་འཛུལ་ཐུབ་ཡོད་པ་སོང་ཙང་། བྱས་ཙང་ཁམས་དཀར་པོ་སྤུ་གུ་ཆགས་ཡག་གི་ཚོད་བསྲེ་རྫས་ཕྲ་ཡོད་མཁན་འདི་ག་དེ་ཕྲན་བུ་མགྱོགས་ཡོད་ཙང་སྔོན་ལ་སླེབས་ཡོད་རེད། བྱས་ཙང་བུ་ཆགས་ཡག་གི་རེ་བ་ཆེ་ཡོད་རེད། ད་ཡང་ལུས་འབྲེལ་བྱེད་ཡག་འདི་ཞག་པོ་ཁ་ཤས་ཅིག་གི་སྔོན་ལ་ཡིན་པ་ཆ་བཞག་སྔོན་ལ་ཡང་ཡིན་དུས་ཙམ་པ་ད་མགྱོགས་སམ་གང་ཡང་བལྟ་ཡ་ཡོད་མ་རེད། ཚང་མ་སླེབས་དགོས་ས་ཅིག་ལ་ཡང་སླེབས་ཀྱི་ཡོད་རེད། གང་ཟེར་སོང་དུས་ཚོད་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དཔེ་འདྲ་བོ་ཞུས་པ་ན་ཞག་པོ་9འི་མཚམས་ལ་ཡང་ལུས་འབྲེལ་རབ་བྱུང་བ་ཡིན་སོང་ན། ད་ཁམས་དཀར་པོ་མགྱོགས་པོ་ཞེ་པོ་ཅིག་ཡར་ཕྱིན་པ་ཡིན་ན་ཡ་གིར་ཡང་སྔོན་ལ་ཡང་ད་ལྟ་ཁམས་དམར་པོའི་ས་བོན་དེ་སླེབས་ཡོད་མ་རེད་པ། བྱས་ཙང་ཡར་འཛུལ་ཡག་གི་གནས་ཚུལ་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ། ཞག་པོ་ཁ་ཤས་སྔོན་ལ་ཡང་ལུས་འབྲེལ་བྱུང་བ་ཡིན་ན། ད་ནི་ཡང་བུ་དང་བུ་མོ་གཉིས་བྱས་པ་ཡིན་སོང་ན། ཁ་ཅིག་བཤད་སྲོལ་བྱས་པ་ཡིན་ན་བུ་མོའི་དེ་ཏོག་ཙམ་ཡང་དེ་དུས་ཏོག་ཙམ་ངར་ཤུགས་ཆེ་ཡོད་རེད། བྱས་ཙང་བུ་མོ་ཆགས་ཡག་རེ་བ་ཆེ་ཡོད་རེད་བཤད་སྲོལ་ཅིག་འདུག་སྟེ། ད་དེ་འདྲ་ནི་ངས་ག་འདྲ་རེད་ཅིག་ཡིན་ན་ད་ཁུངས་དག་ལུགས་ག་འདྲ་ཡིན་ན་ཞུ་ཚུལ་ཟེར་ཐིག་མི་འདུག་ཁྱོད་དུས་ཚོད་དང་འབྲེལ་བ་ཡོད་པ་ཅིག་ད་དེའི་ཐོག་ནས་ཁ་གསལ་པོ་ཆགས་ཀྱི་འདུག་ཨང་། ཨ་ནི་ཨེམ་ཆི་ལགས་གསུངས་པ་དེ་དང་ཕལ་ཆེར་གཅིག་པ་རེད་པ་ཆགས་ཀྱི་འདུག་ཨང་། འོ་དེ་ཡང་ངས་ཁ་གསལ་པོ་དོན་དག་ལ་ཡ་གཅིག་ཞུས་ན་བསམ་བྱུང་། ལགས་སོ། ཨ་ནི་ད་ཡིན།